རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་10དང་ཕྱི་ལོ་2025ལོའི་ཟླ་བ་བརྒྱད་པའི་ཚེས་4རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེ་ཡི་ཇོ་ཁང་བསྐྱར་བཞེངས་ཀྱི་ས་གཞིར་བྱིན་རླབས་དང་དད་ལྡན་མི་མང་ལ་བཀའ་སློབ་བཀའ་དྲིན་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལྕམ་སྐུ་པྲ་མི་ལ་ཏཱ་ཡི་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་ཞུས་པའི་སྐོར། བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བོད་ཡིག་སློབ་དེབ་གཏན་འབེབས་ཚོགས་འདུ་འཚོགས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་རེས་གཟའ་ཉི་མའི་ཉིན་གླེ་ཡི་ཇོ་ཁང་བསྐྱར་བཞེངས་ཀྱི་ས་གཞིར་བྱིན་རླབས་མཛད་པ་དང་སྦྲགས། ས་གནས་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་བ་མ་ཟད། ལ་དྭགས་དགོན་པ་ཚོགས་པའི་ནང་པའི་ཆོས་ཀྱི་ལྟེ་གནས་སམ་དྷརྨ་སེན་ཊར་ཞེས་པའི་གཙུག་ལག་ཁང་དུ་ཆིབས་བསྒྱུར་གྱིས་དད་ལྡན་མང་ཚོགས་ལ་བཀའ་སློབ་ཡང་སྩལ་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་རེས་གཟའ་ཉི་མའི་ཉིན་ལ་དྭགས་ཞི་བའི་ཚལ་གྱི་དགེ་འཕེལ་གླིང་ཕོ་བྲང་ནས་ཆིབས་འཁོར་བརྒྱུད་གླེ་ཡི་ཇོ་ཁང་དུ་ཆིབས་བསྒྱུར་གྱིས། ཇོ་ཁང་བསྐྱར་བཞེངས་ཀྱི་རྩིག་རྨང་བཏིང་སྟེ་ས་གཞིར་བྱིན་རླབས་མཛད་པ་དང་སྦྲགས། དད་ལྡན་མང་ཚོགས་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཕྱི་ལོ་1959ལོར་བོད་ལ་དུས་འགྱུར་བྱུང་རྗེས་མགོན་པོ་གང་ཉིད་མཆོག་བོད་ནས་བྲོས་བྱོལ་དུ་ཕེབས་སྐབས་ལྷ་སར་ལན་གཅིག་རྒྱང་གཟིགས་མཛད་དེ་ཐུགས་སྨོན་མཛད་པའི་སྐོར་ཐུགས་དྲན་གསོ་དང་སྦྲགས། མགོན་པོ་གང་ཉིད་མཆོག་ནས་དགུང་གྲངས་130ལྷག་སྐུ་འཚོ་བཞུགས་མཛད་དེ། བསྟན་པའི་ཞབས་འདེགས་མུ་མཐུད་སྐྱོང་བཞེས་མཛད་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། ཨེ་ནི། ཡི་གེ་ད་ལྷ་སའི་གཙང་པོ་དུ་བ་བརྒལ། ཨེ་ནི། ཡི་གེ་ལའི་སྟེང་དེ་ཡང་དེ་མེ་སྒྱོགས་རེ་རེ་བས་དེ་རེ་ལ་དེ་འདུག་སེ་ཡང་འཛག་ཡོང་དུས། སྙིང་རྗེ། དེ་འུ་ར་དེ་འདྲའི་ལས་ཀ་བྱེད་མཁན་ད་ལྷ་ས་དེ་ནས་མ་གཏོགས་མཐོང་གི་མ་རེད། ཨེ་ཅིག་ལྟ་རོགས་བྱེད་ས། ཨེ་ངས་ཕར་རྒྱབ་ལོག་ལྷ་ས་ལ་བལྟས་སྨོན་ལམ་ཞིག་བརྒྱབ། འདུག་སེ་ད་ག་ད་ལྷ་ས་ནས་ཁ་བྲལ་རེད། ཡིན་ནའི་ད་གང་ལྟར་ལྷ་ས་ནས་ཐོན་ཡོང་བ་རེད་དེ། ཡིན་ནའི་ཡང་འཛམ་བུ་གླིང་གི་ས་ཆ་འདི་སྒང་ལ་ཡ་ཅིག་ནང་པའི་ཆོས་ལ་དོ་སྣང་འདི་སྔར་ལས་ཆེ་རུ་འགྲོ་བསྡད་ཡ་མ་གཏོགས་སྡུག་ཏུ་མི་འགྲོ་གི་མི་འདུག་ག། བྱས་དེ་འདྲ་ཡིན་དུས་ང་དེ་ནས་ཚུར་རྒྱ་གར་སླེབས་ནས་ཅིག་ཨེ་ནི་ཡུ་རོབ་རེད། ཨ་མི་རི་ཀ་དེ་བ་རེད། ཅེས་གང་ལྟར་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། དེའི་དེ་ཅིག་ཞབས་འདེགས་སྒྲུབ་ཡ་ཧུར་ཐག་པ་ཐག་སྒྲུབ་བྱས་འདུག་ཟེར་ཡིན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངས་སངས་རྒྱས་ཀྱི་ཆོས་ཅིག་ཡ་ག་སོགས་རེད། ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ཐོག་ལ་ངས་ཞབས་འདེགས་གང་ལ་གང་འཚམ་བསྒྲུབས་ཡོད་རེད་ད། ད་དུང་ཡང་ངས་སངས་རྒྱས་ཀྱི་བསྟན་པའི་ཞབས་འདེགས་འོ་ད་ག་ད་ངས་ད་མི་ཚེ་ལོ་130སོ་གྲངས་ཤིག་བསྡད་ཡ། དེའི་རིང་ལ་ཡང་ངས་བསྟན་པའི་ཞབས་འདེགས་ཧུར་ཐག་པ་ཐག་སྒྲུབ་ཀྱི་རེད། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གླེ་ཡི་ཇོ་ཁང་བསྐྱར་བཞེངས་སྐོར་དང་འབྲེལ། གཙུག་ལག་ཁང་འདིའི་ནང་མཚན་ཉིད་ཀྱི་གཞུང་དང་ཚད་མའི་གཞུང་། དབུ་མའི་གཞུང་སོགས་སློབ་ཁྲིད་ཀྱི་ལྟེ་གནས་ཤིག་བསྐྲུན་གནང་ཡོང་བའི་ཐུགས་རེ་ཡང་མཛད་ཡོད་པ་རེད། ད་དེ་རིང་དཔག་ཚོད་ངལ་ཏེ། ཞིག་ལྷ་ཁང་རྙིང་པ་མར་བཤིག་བྱས་ད་ལྷ་ཁང་གསར་པ་ཞིག་ཡར་ཁྱེད་རང་ཚོས་ད་བཞེངས་ཡག་གི་འཆར་གཞི་རུ་འདུག་སེ་ཡིན་པ་རེད། ད་ལྷ་ཁང་སྟོང་པ་བྱས་པའི་ཧ་ལས་ཡ་ད་དེ་ག་གེ་ཡོད་མ་རེད། ད་དཔེ་ཆ་ལྟ་དགོས་རེད་ད། དཔེ་ཆ་ལྟ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ང་ཆ་བཞག་ནས་དཔེ་ཆུང་ཆུང་སྒང་ནས་དཔེ་ཆ་ཞེ་དྲག་བལྟས་ཡོད་རེད། བྱས་ཙང་ང་ད་དེའི་གཙུག་ལག་ཁང་དེ་གསར་པ་ཞིག་ཁྱེད་རང་ཚོས་རྒྱབ་ཡག་གི་འདུག་སེ་འཆར་གཞི་ཡིན་པ་རེད། ད་ཕྱིན་ཆད་དེ་ཨེ་ནི། མཚན་ཉིད་ཀྱི་གཞུང་། ཚད་མའི་གཞུང་། དབུ་མའི་གཞུང་། དེ་འདྲས་ཁྲིད་ནི་ཁྲིད་ས། ཨེ་ནི་རྩོད་པ་རྩོད་ནས་བརྡར་ཤ་བཅད་ས་དེ་འདྲས་ཅིག་ཡོང་ཡག་གི་ངས་སྨོན་ལམ་རྒྱག་གི་ཡིན། ཨེ་ནི་རེ་བ་ཡོད། ཐུགས་རྗེ་ཆེ། གཞན་ཡང་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་དགོན་པ་ཚོགས་པའི་ནང་པའི་ཆོས་ཀྱི་ལྟེ་གནས་སམ་དྷརྨ་སེན་ཊར་ཞེས་པའི་གཙུག་ལག་ཁང་དུ་ཆིབས་བསྒྱུར་གྱིས་རིགས་པའི་ལམ་གྱི་ཐོག་ནས་སློབ་སྦྱོང་བྱ་རྒྱུ་ཡོད་པས། བོད་གངས་ཅན་ལྗོངས་ཀྱི་ནང་པ་སངས་རྒྱས་པའི་ཆོས་འདི་བཞིན་གནད་འགག་ཆེན་པོ་ཡིན་སྐོར་དང་འབྲེལ། སྐྱ་སེར་ཕོ་མོ་ཡོངས་ནས་ནང་པའི་གཞུང་ཆེན་ཁག་ལ་སློབ་གཉེར་གནང་དགོས་པའི་བཀའ་སློབ་ཕེབས་འདུག། ཁྱེད་རང་ཚོ་དེ་རིང་ད་ག་ཡོད་བསྡད་པའི་ཨེ་ནི་དགེ་འདུན་པ་ཚོ་དང་བཙུན་མ་ཚོ་བྱས་ནས་ཨེ་ནི་གི་གཞུང་ཆེན་ལྟ་ཡག་དེ་དཔེ་གལ་ཆེན་པོ་རེད་ད། ཅིག་ཚོགས་ཡག་ཚོགས་ཨེ་ནི་ཅིག་དེ་ཡ་གང་སུ་སྟོན་ཡག་སོར་དེ་འདྲའི་མ་གཞི་མི་ད་ང་ཚོ་ཡང་གོམས་གཤིས་ཡོད་བསྡད་པ་རེད། རེད་དེ་ཡིན་ནའི་གཙོ་བོ་དེ་དཔེ་ཆ་ལྟ་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ད། ལུས་ཀྱི་རྟགས་ཆ་ལུགས་བརྗེ་བ་ཙམ་མ་ཡིན་པའི་སློབ་གཉེར་རྒྱག་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ད་ག་མི་ནག་ཚོ་ཆ་བཞག་ནས་ཅིག་དགོན་པ་གྲྭ་ཚང་གི་སྐད་ཆ་གང་ཡོད་མ་རེད། སོ་སོ་རང་རང་གི་ཁ་སོར་ད་འཚོ་ཐབས་རུ་ག་རེ་ཡོད་བསྡད་པ་དེའི་ཐོག་ནས་ཨ་ནི་གང་ལྟར་ཅིག་སེམས་ཁམས་རིག་པ་དང་ཚད་མའི་འགྲོ་སྟངས་དེ་ཚོའི་གྲས་ཁྱེད་རང་ཚོའི་མི་སྐྱ་ཚོས་ཡིན་ནའི་དེ་ངེས་པར་དུ་དོ་སྣང་བྱས་སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། ཨེ་ནི་དགེ་འདུན་རབ་ཏུ་བྱུང་བ་ཚོས་ལུས་ཀྱི་རྟགས་ཆ་ལུགས་བརྗེ་བ་ཙམ་མ་ཡིན་པའི་ད་གང་ལྟར་སློབ་གཉེར་བརྒྱབ་ནས་ཅིག་གྲྭ་ཆས་གོན་པའི་གོ་ཆོད་པ་ཅིག་གིས་དཔེ་ཆ་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱ་གར་དབུས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་སྤྱི་ཟླ་8པའི་ཚེས་2རེས་གཟའ་སྤེན་པའི་ཉིན་ཨོ་ཌི་ཤ་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨོ་ཌི་ཤ་ཕུན་ཚོགས་གླིང་དུ་ཕེབས་འབྱོར་སྐབས། ས་གནས་འགོ་འཛིན་ཀརྨ་བློ་གྲོས་བཟང་པོ་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་འཇམ་དཔལ་དོན་གྲུབ་ལགས། ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ་པད་མ་རྒྱལ་པོ་ལགས། ས་གནས་མཉམ་འབྲེལ་གྱི་ཚོགས་གཙོ་བཀྲ་ཤིས་ཚེ་རིང་ལགས་ཀྱིས་གཙོས་པའི་ས་གནས་བོད་མི་མང་ཚོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། ས་གནས་སུ་ཕེབས་འབྱོར་དང་བསྟུན་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐྱབས་རྗེ་དགེ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་དང་མཇལ་འཕྲད་ཀྱིས་རིགས་རྒྱུན་ཐུབ་བསྟན་སྨིན་གྲོལ་གླིང་དགོན་པ་དང་སྔ་འགྱུར་རྙིང་མ་བདུད་འདུལ་རབ་བརྟན་གླིང་དགོན་པ། ཟངས་མདོག་དཔལ་རིའི་ནམ་མཁའ་ཁྱུང་རྫོང་དགོན་པར་མཆོད་མཇལ་དང་། དེ་བཞིན་ས་གནས་སུ་འཚོགས་བཞིན་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་15པར་ཆེད་ཕེབས་ཀྱིས་གསུང་བཤད། གཞིས་གྲོང་བཞི་པའི་སྤྱི་མི་ལས་ཁུངས་དང་གཞིས་གྲོང་གསུམ་པའི་སྤྱི་མི་ལས་ཁུངས། ཞིང་སར་གཟིགས་སྐོར་དང་ལ་བ་སིང་སམ་བྷོ་ཊ་ཉི་མའི་སློབ་གྲྭར་འཚམས་གཟིགས་སོགས་གནང་ཡོད་པ་རེད། གཞན་ཡང་ཉིན་རྒྱབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨུ་རྒྱན་ཐེག་མཆོག་གླིང་དགོན་པ་དང་ཨུ་རྒྱན་ཐེག་མཆོག་ཆོས་འཁོར་གླིང་དགོན་པ། སེར་བྱེས་བདེ་ཆེན་ཆོས་འཕེལ་གླིང་དགོན་པར་མཆོད་མཇལ་དང་། ཡན་ལག་སྨན་རྩིས་ཁང་དང་སྨན་བླ་སྨན་ཁང་། གཞིས་གྲོང་ལྔ་པའི་སྤྱི་མི་ལས་ཁུངས། གཞིས་གྲོང་གཉིས་པའི་སྤྱི་མི་ལས་ཁུངས། གཞིས་གྲོང་དང་པོའི་སྤྱི་མི་ལས་ཁུངས། ས་གནས་རྒན་གསོ་ཁང་། ཨོ་ཤི་གཞན་ཕན་ཚོགས་ཆུང་གི་ལས་ཁུངས་བཅས་སུ་གཟིགས་སྐོར་དང་། ས་གནས་བུ་བཅོལ་ཁང་གི་ཉམས་གསོའི་ལས་གཞིར་རྟོག་ཞིབ། ལྷག་པར་དུ་གཞིས་སྤོའི་ལས་གཞིའི་ཁོངས་སྡོད་ཁང་གསར་རྒྱག་ལེགས་གྲུབ་ཟིན་པ་ཁག་ཅིག་དབུ་འབྱེད་བཅས་གནང་ཡོད་པ་རེད། དེ་བཞིན་ཁ་སང་ཕྱི་ཚེས་3རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་ཌི་ཤ་ཕུན་ཚོགས་གླིང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས་ཀྱི་ལས་ཁུངས། ས་གནས་མཉམ་འབྲེལ་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་བཅས་སུ་གཟིགས་སྐོར་དང་། ཨོ་ཌི་ཤ་ཅན་དར་གི་རི་སམ་བྷོ་ཊ་གཏན་སློབ་ཏུ་འཚམས་གཟིགས་ཀྱིས་དགེ་སློབ་རྣམས་ལ་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་ཁོར་ཡུག་གི་གལ་གནད་སྐོར་ལ་གསུང་བཤད་གནང་ཡོད་པ་རེད། ལྷག་པར་དུ་བོད་མི་མང་ཚོགས་ལ་གསུང་བཤད་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཆོས་དད་མེད་མཁན་རྒྱ་ནག་དམར་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པ་ནི་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་དམིགས་པ་ཞིག་ཡིན་སྐོར་ཐེར་འདོན་དང་སྦྲགས། གཙོ་བོ་དོན་གནད་གསུམ་གྱི་ཐོག་ནས་དགག་ལན་གསལ་པོ་གནང་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་རྒྱ་ནག་ནང་ལོགས་ལ་ཡང་རྩད་གཅོད་བྱེད་ཀྱི་ཡིན་ཟེར་བ། ད་འདི་བྱེད་དུས་རྒྱ་ནག་ནང་ལོགས་ལ་མར་འཁྲུངས་ཆོག་གི་མེད་ཟེར་བ་རེད་བ། རྒྱ་ནག་དམར་པོའི་གཞུང་ཆོས་ལ་ཁས་མི་ལེན་མཁན་ཅིག་གིས་བླ་མའི་ཡང་སྲིད་སྐོར་ལ་བླ་མ་ལ་བཀའ་བཏང་གི་ཡོད་རེད། ད་ཁྱོད་རང་རྒྱ་ནག་ནང་ལོགས་ལ་མ་གཏོགས་ཕྱི་ལོགས་ལ་འཁྲུངས་ཆོག་གི་མ་རེད་ད་གསུང་གི་ཡོད་རེད་བ། ལབ་ཀྱི་ཡོད་རེད་བ། ད་ཧམ་པ་ཆེ་དྲགས་ནས་ཨ་ལེ་ལུང་པ་དབང་བསྒྱུར་བྱས་རེད་བ། དེའི་སྒང་ལ་ཡང་མི་ཚང་མ་དཔེ་དཀའ་ངལ་ཞེ་པོ་ཅིག་ནང་བླུགས། ད་ཆོས་ཕྱོགས་རང་དབང་ཡང་མེད་པ་བཟོས་བྱས། འོ་འདུག་བྱས་ནས་བྱས་ཡོང་གི་ཡོད་དུས། འདི་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་ལན་ག་རེ་གནང་གི་ཡོད་ཟེར་ན། ང་རང་དབང་ལུང་པའི་ཕྱི་ནང་འཁྲུངས་ཀྱི་རེད་ད་གསུངས་ཡོད། ད་ག་རང་གི་མཐུད་བསྡད་ཀྱི་ཡོད་རེད། གཉིས་པ་དེ་རྒྱ་ནག་གཞུང་ག་རེ་གསུངས། གསེར་བུམ་དཀྲུག་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། གསེར་བུམ་དཀྲུག་ཡ་ཟེར་ཡ་དེ་1793ལོ་ལ་ཡང་ཆིང་གི་མན་ཇུ་ཚོས་བཟོས་བཞག་པ་རེད། ཡིན་ནའི་སྐབས་དེ་དུས་ཀྱི་མན་ཇུ་དེ་ག་དེ་ནང་པའི་ཆོས་ལ་ཡིད་ཆེས་ཡོད་མཁན་དེ་འདྲས་ཡིན་པའི་སྐད་ཆ་རེད། དེ་ཡིན་དུས་སྐབས་ད་ལྟའི་སློབ་དཔོན་ཟམ་གདོང་རིན་པོ་ཆེས་འགྲེལ་བཤད་བསྐྱོན་བཞག་པ་ཅིག་ཡོད་རེད། 1793གྱི་དོན་ཚན་ག་རེ་29རེད་ 39གི་ལམ་སྟོན། ལམ་སྟོན་རེད་མ་གཏོགས་ཅིག་ཁྲིམས་མ་རེད་ད་ཟེར། རྒྱ་ནག་གཞུང་གིས་དེ་འདྲས་བྱས་ན་ཡག་པོ་ཡོད་རེད་ཟེར་བསམ་ཚུལ་བཏོན་པ་མ་གཏོགས་ལག་ལེན་ལ་འཁེལ་དགོས་ཡག་གི་ཁྲིམས་དེ་འདྲས་རྩ་བ་ཉིད་ནས་མ་རེད་ཟེར་ནས། དེའི་རྗེས་ལ་རྒྱལ་བ་རྒྱ་ནག་གི་ཇུས་གཏོགས་བྱས་འགོ་བཙུགས་པའི་སོང་ཙང་རྒྱལ་བ་སྐུ་ཕྲེང་དགུ་པ་10པ་11 12ཚང་མ་ལོ་དགུང་ལོ་ཆུང་ཆུང་ལ་དགོངས་པ་རྫོགས་པ་རེད། དགུང་ལོ་13ནས་21ལྷག་བཞུགས་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་བར་ཆད་འདྲ་བོ་ཅིག་ག་ལ་གང་འཚམ་བྱུང་། རྒྱལ་བ་སྐུ་ཕྲེང་དགུ་པ་དང་11ཡང་སྲིད་དེ་ད་གསེར་བུམ་དེ་བེད་སྤྱོད་ཞིག་བཏང་པ་རེད་ཟེར་གྱི་ཡོད་རེད། བེད་སྤྱོད་བཏང་ཡ་དེ་ཡང་ང་ཚོའི་སྲོལ་རྒྱུན་གྱི་འདེམས་སྒྲུག་དེ་ག་ཆ་ཚང་གྲུབ་པའི་རྗེས་ལ་ཡ་ཨ་ནི་ཁོ་མིང་ཙམ་ཅིག་གིས་ད་བེད་སྤྱོད་བཏང་བ་རེད་མ་གཏོགས་རྒྱལ་བ་སྐུ་ཕྲེང་10པ་རྒྱལ་བ་སྐུ་ཕྲེང་12 13 14དེ་ག་ཚང་མ་ལོར་གསེར་བུམ་དཀྲུགས་ཡོད་མ་རེད། ད་འདི་ལ་ངས་ལན་ག་རེ་རྒྱབ་ཀྱི་ཡོད་ཟེར་ན། ཨ་ནི་རྒྱལ་བ་1793གྱི་སྔོན་ལ་རྒྱལ་བ་སྐུ་ཕྲེང་བརྒྱད་བྱུང་ཟིན་པ་རེད་ད། འོ་འདི་ཚོ་ལན་རྒྱབ་སྟངས་ཀྱི་ཐོག་ནས་འདི་ཚོ་གསེར་བུམ་ཟེར་ཡ་འདི་ཚོ་ད་ལྟའི་གི་རྒྱ་ནག་དམར་པོའི་གཞུང་ཆོས་ལ་ཁས་མི་ལེན་མཁན་ཅིག་གིས་ཆབ་སྲིད་ཀྱི་བེད་སྤྱོད་བཏང་ཡ་གཅིག་པོ་གི་ཆེད་དུ་ཡིན་པ་མ་གཏོགས་ཅིག་གིས་བོད་མིའི་གི་ཁེ་ཕན་དང་བདེ་དོན་ལ་ལྟ་ནས་རྩ་བ་ཉིད་ནས་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཨ་ནི་གསུམ་པ་དེ་རྒྱ་ནག་གཞུང་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ཡང་སྲིད་ངོས་འཛིན་འདི་མཐའ་མའི་གི་ཨ་ནི་ཅིག་ངོས་འཛིན་བྱེད་ཡ་དེ་རྒྱ་ནག་གཞུང་ལ་ཡོད་ཟེར་ནས་དེ་ལབ་ཀྱི་ཡོད་རེད་བ། བྱས་ཙང་འདི་རྒྱ་ནག་གཞུང་ཆོས་ལ་རྩ་བ་ཉིད་ནས་ཁས་མི་ལེན་མཁན་ཅིག་གིས་ཨ་ནི་འདི་ག་འདྲ་བྱས་ནས་འགན་འཁྱེར་ཐུབ་ཀྱི་རེད་ཟེར་ཡ་དེ་རེད། ཨ་ནི་འདི་ལ་ཨ་ནི་སྐུ་མདུན་བཀའ་གནང་ཡ་དེ་རེད། རྒྱ་ནག་གཞུང་དངོས་གནས་དྲང་གནས་ཀྱི་ཅིག་ཡང་སྲིད་དང་དེ་ཚོ་ངོས་འཛིན་ཨ་ནི་དང་པོ་མའོ་ཙེ་ཏུང་གི་ཡང་སྲིད་འཚོལ། ཨ་ནི་ཏེང་ཞའོ་ཕིང་གི་ཡང་སྲིད་འཚོལ། དེ་དུས་བཀའ་གནང་དུས་ཅང་ཙེ་མིན་བཞུགས་ཡོད་བསྡད་ཡོད་རེད། ད་དེང་སང་ཅང་ཙེ་མིན་གྲོངས་ཚར་བ་ད། ཨ་ནི་ཅང་ཙེ་མིན་ཡང་སྲིད་འཚོལ། ཨ་ནི་maybe the Dalai Lama གསུང་གི་ཡོད་རེད། འདུག་བྱས་ཙང་བཀའ་ལན་གནང་སྟངས་ཚོ་དཔེ་དྲི་བ་ཁག་པོ་ཚོ་ལ་རྒྱལ་བ་རིན་པོ་ཆེས་བཀའ་ལན་གནང་སྟངས་དཔེ་སྟབས་བདེ་པོ་དེ་འདྲ་གནང་གི་འདུག་བ། ཞལ་ཤོབ་ཡིན་པས་ཟེར་རོ་ཞིག་དོན་དག་གང་ལ་དངོས་གནས་ཡོད་པ་རེད་བ། འདི་དང་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྟན་འགྲོའི་དོན་དུ་གང་ཉིད་སྐུ་ཚེ་ཡུན་དུ་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཡང་ཡང་ཕེབས་པ་བཞིན། གདུལ་བྱ་བོད་མི་རྣམས་ནས་ཀྱང་བླ་སློབ་ཀྱི་དམ་ཚིག་བསྲུངས་པའི་ཐོག་ནས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་པའི་ནན་བརྗོད་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་འོག་རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་བྱུང་རིམ་སྐོར་ལ་འགྲེལ་བརྗོད་ཡང་གནང་ཡོད་པ་རེད། Rashtra Sevika Samiti ཞེས་རྒྱ་གར་རྒྱལ་ཡོངས་ཀྱི་བུད་མེད་ཀྱི་སྤྱི་ཚོགས་ཞབས་ཞུ་ཚོགས་པའི་འགན་འཛིན་ཟུར་པ་ལྕམ་སྐུ་པྲ་མི་ལ་ཏཱ་ཡི་མཆོག་དགུང་གྲངས་99ཐོག་ལ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་འདས་པོ་ཁོང་གི་ཆེད་དུ་བསྔོ་སྨོན་སྐྱབས་འཇུག་ཞུས་ཡོད་པ་རེད། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ལྕམ་སྐུ་པྲ་མི་ལ་ཏཱ་ཡི་མཆོག་འདས་གྲོངས་སུ་གྱུར་བར་བློ་ཕམ་དང་སྦྲགས། མི་མང་པོ་ཞིག་ལ་མཚོན་ན་དམ་པ་ཁོང་ནི་སློབ་སྟོན་པ་ཙམ་མ་ཟད་ཨ་མ་ལྟ་བུ་ཞིག་ཀྱང་ཡིན་སྐོར་གསུངས་པ་དང་འབྲེལ། བོད་མིའི་སྒྲིག་འཛུགས་ཀྱི་ཚབ་ཞུས་ཏེ་Rashtriya Sevika Samiti ཞེས་རྒྱ་གར་རྒྱལ་ཡོངས་བུད་མེད་ཀྱི་སྤྱི་ཚོགས་ཞབས་ཞུ་ཚོགས་པའི་དང་བླངས་ཞབས་ཞུ་བ་ཡོངས་ལ་ཐུགས་གསོ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་7པའི་ཚེས་29ནས་སྤྱི་ཟླ་8པའི་ཚེས་3བར་ཉིན་གྲངས་དྲུག་གི་རིང་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་འཛིན་རིམ་ལྔ་པ་ནས་བརྒྱད་པ་བར་གྱི་བོད་ཡིག་སློབ་དེབ་གཏན་འབེབས་གནང་འདུག་དེ་ཡང་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་འཚོགས་པའི་སློབ་དེབ་གཏན་འབེབས་ཚོགས་འདུ་འདིའི་ནང་ཤེས་རིག་ལས་ཁུངས་ཀྱི་སློབ་དེབ་ཚན་པའི་འགན་འཁུར་བ་དང་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་སློབ་དེབ་རྩོམ་སྒྲིག་པ་གཅིག་ལྕོགས་ཟུང་དྲུང་དགེ་འདུན་དོན་ཡོད་ལགས་དང་། རྩོམ་སྒྲིག་ཚན་པའི་འགན་འཁུར་བ་སྡེ་དགེ་ངག་དབང་བསྟན་འཛིན་ལགས། བོད་ཡིག་སློབ་དེབ་རྩོམ་སྒྲིག་པ་དྲུང་ལས་བསྟན་འཛིན་དཔལ་ལགས། རྡ་ས་བོད་ཁྱིམ་གྱི་བོད་ཡིག་རྒྱུས་སྟོན་པ་མིང་ཆུང་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་གཞི་རིམ་བར་མའི་བོད་དགེ་བློ་བཟང་ཚེ་རིང་ལགས། ནང་བསྟན་སྲི་ཞུ་ཁང་གི་སྐད་ཡིག་གཉིས་པའི་སློབ་དགེ་ཟུར་པ་ཨོ་ཤོད་ཚེ་རིང་གཡང་འཛོམས་ལགས། ནང་བསྟན་སྲི་ཞུ་ཁང་གི་སྐད་ཡིག་གཉིས་པའི་སློབ་དགེ་ཟུར་པ་དང་དོན་གཉེར་ཅན་ལ་དྲ་ཐོག་ནས་བོད་ཡིག་སློབ་ཁྲིད་གནང་མཁན་ཉི་མ་བུ་ཁྲིད་ལགས། ནང་བསྟན་སྲི་ཞུ་ཁང་གི་སྐད་ཡིག་གཉིས་པའི་སློབ་དགེ་ཟུར་པ་དང་དོན་གཉེར་ཅན་ལ་དྲ་ཐོག་ནས་སློབ་ཁྲིད་གནང་མཁན་འཇིགས་མེད་འཕྲིན་ལས་ལགས་བཅས་ལྷན་འཛོམས་ཀྱིས་རགས་ཟིན་སློབ་དེབ་ཀྱི་སློབ་ཚན་རེ་རེའི་ཐོག་ལ་གོ་བསྡུར་སྦྱང་བཤད་གནང་སྟེ་གཏན་འབེབས་གནང་འདུག་ཐེངས་འདིར་གཏན་འབེབས་བྱུང་བའི་སློབ་ཚན་ལེགས་གྲུབ་ཟིན་རྗེས་པར་སྐྲུན་གྱི་ཚོད་ལྟའི་ངོ་བོར་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ཁག་ལ་འགྲེམས་སྤེལ་གནང་རྒྱུ་ཡིན་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་voiceofAsia་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།